ཚ་ཏྲ་ཅི་བྱ་ཡི་རེད། ཡ་ས་ཏྲ་རེད་དོ། ཨ་ཕ་ག་ས་ཏྲ་རེད་དོ་ཁྱེད་རང་ཚོ། སིམ་ལ་མིར་ཅི་ལ་བོད་པའི་ག་རེ་ནང་ཟེར་བྱས་ཤི་ད། སིམ་ལ་མིར་ཅི་ལ་ཡ། སིམ་ལ་སི་ སིམ་ལ་སི། སིམ་ལ་སི་པན། ད་ང་ཚོ་དེ་དེ་རིང་ཨ་མ་ཉི་མ་ལགས་ཀྱི་ནང་ལ་ཞལ་ལག་ལ་གདན་འདྲེན་ཞུས་སོང་ང་ཚོ། ག་རེ་བྱས་ད་ཁ་ལག་ཏུ་སྟབས་ཏེ། སི་པན་སྔོ་ལོ་ཅ་ན་ཀ་རེ་ལ་བེང་གན་ཤ་དང་སིམ་ལ་མིར་ད་ལི་འབྲས་པ་རང་ཐ་ཨ་མ་ད་གང་དེ་མ་དེ་ཇ་ལ་སྟ་བེ་ལག་པ་ཟ་མ་རེད། ལགས་སོ། ཨ་ནི། བེང་གན། ཐུགས་རྗེ་གནང་ཨ་མ་ཉི་མ་ལགས། སྐད་བཏང་བ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་གོ། རྗེས་མ་ཡང་ང་ཚོ་མར་གདན་འདྲེན་ཞུ་ཆོག་མ་རེད་པས། ཡིན་ད་ཡིན་ད། དུས་ཚོད་ཅིག་ལ། ག་ད་ཆེ་ཞིང་ཅང་ཡིན་ད་ཡིན། ཞལ་ལག་ད། མ་ད་ང་ཚོ་ཡོད་དང་ཞུ་ན་མི་ཚེ་ཟེར་དེ་དབུགས་ཡར་དང་མར་རོ། བསམ་ཡག་པོ་བཏང་ན་ད། རེད་རེད། ད་ལྟ་ད་ལྟ་ལ་ཡ་སྐབས་སུ་སྐབས་སུ་ ཞལ་ལག་ད་དཔེ་གྲ་རྒྱས་པོ་ཞུ་ཟེར་ཤག་ད་དེ་ང་ཚོ་ད་སང་ཀ་དེ་དེ་འདྲ་རེད་ད། ད་ལྟ་ཡུ་ཊུབ་ད་ལྟ་ཡུ་ཊུབ་པ་མང་པོ་ཞིག་འདུག་བོད་པའི་གི་ང་ཚོ་གཞོན་སྐྱེས་ཚོ། མུག་པང་མུག་པང་ལབ་ནས་ཅིག་ཞུ་ཟེར། ད་དེ་རིང་ང་ཚོའི་ཨ་མ་ཉི་མ་ལགས་ནང་ལ་ཞལ་ལག་སྐྱེལ་སྟངས་ལ་དེ་གི་མུག་པང་དེ་ཡིན་འདུག་ཟེར་ནས་རྣམ་པ་ཚོ་གཟིགས་རོགས་གནང་། ང་ཚོ་ཁ་ལག་མང་ཤོས་སུ་ཟ་གི་འདུག་ད་དེ་རིང་ཅིག་རྒན་ལགས་ཡིན་གྱི་ཁ་ལག་མི་ཆུང་ཤོས་དེ་ཞིག་ཁ་ལག་ཚང་མ་ད་ག་ཚོད་དེ་གཉིས་རེད། ཟ་ཚར་པས། ཚང་མ་གཉིས། ཟ་ཚར་ད་ཕལ་ཆེར། འོ་དེ་ཚང་མ་གཉིས་སུ་ཚར་ཡིན་ཟེར་རེད། ཨ་ནི། ཡིན་ནི། ཉི་མ་ལགས། ཡིན་ད། ཁོ་ཚོ་ལ། ཞིམ་ལ་ཞིམ་པོ་བྱུང་སྟེ། ཨ་མ། ཨ་མ་དཔེ་ཡག་པོ། ཞིམ་ཤོས་ག་རེ་འདུག་ཞིམ་ཤོས་ག་རེ་བྱུང་འདུག་དེ། ལ་ཐུང་ཚང་ཞིམ་པོ་འདུག་ཚང་མ་ཞིམ་པོ་འདུག་ཁ་ཤས་ཡང་པར་ཊི་དེ་འགྲོ་རོགས་ཚོ་ཚང་ཁ་ལག་མང་པོ་བཀྲམ་གི་འདུག་ཨ་ནི་བླུག་ཡོད་འདྲ་མ་འདྲ་ཨ་ནི་རྗེས་བྲོ་བ་མ་གོ་ཞིག་མེད། ཡ། ད་ནི་དེ་ལ་རོ། ག་རེ་ཟེར་བའི་ནས་ཅིག་གི་ཚང་མ་ཞིམ་པོ་འདུག་ཅི་ལི་ནང་འདི་སླེབས་འདུག་ཁ་ཤས་རེད་འབྲས་ད་ལི་ཟ་ལེ་བྲོ་བ་སླེབས་འདུག་པན་ཆེན་འབྲས་ད་ལི། འབྲས་བྱས། ད་ལི་བྱས། ད་ལི་སེར་པོ་དེ་རེད་ཤག་དཔེ་ཞིམ་པོ་འདུག་དེ་ནས་ཞོག་ཁོག་དང་བེང་གན་གྱི་མཉམ་དུ་ལ་སེར་སེར་བེང་གན་ཟ་དང་ང་ཚོ་བོད་སྐད་ཐོག་ནས་དུ་ལུ་མ་ཟ། ཨ་ནི་ཁ་ས་སིམ་ལ་མིར་ཅི་རེད་འདུག་ཀེབ་སི་ཀམ་ཟ། ཀེབ་སི་ཀམ། ཀེབ་སི་ཀམ་རང་མ་རེད། སིམ་ལ་མིར་ཅི་ལ་བོད་པའི་ག་རེ་ནང་ཟེར་བྱས་ཤི་ད། སིམ་ལ་མིར་ཅི་ལ་ཡ། སིམ་ལ་སི་པན། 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 ཅི་དང་ལོ་མིང་། སིམ་ལ་སི་པན་དང་ཨ་ནི་ཤ་མཉམ་དུ་བྱས། ཨ་ནི་ཚལ་ཁག་ཏི་དེ་བྱས། ཨ་ནི་འོ་སམ་ཉི་མ་ལ་ཁྲ་གི་བའི་སི་པན་ངོ་ལོ་ཅ་ན་ཅ་ན་དེ་ཆོས། ཨ་ནི་འོ་ཅ་ན་ཨ་ཅ་ན་དེ་ཞིམ་པོ་ཞུ་ད་ཅི་ངས་ཟས་པ་དཔེ་ཞིམ་པོ་ཞུ། ཅ་ན་ཚོ་ཉི་མ་སློབ་གྲྭ་ལ་ཟ་ཟླ་བ་ལྟ་གི་རེད། ང་ཚོ་མུག་པང་ལ་ཡ་ད་སང་ང་ཚོ་གསུམ་གི་ད་དེ་རིང་རྒན་གོག་གསུམ་གི་ར་གཞོན་སྐྱེས་དེ་ཚོ་གི་ལན་འདེབས་ཕྱིན་ནས་ར་ང་ཚོ་མུག་པང་ལ་ཡ་ཅི་ཟ་ཞིང་། མུག་པང་ཡ་ཅི་ཚོང་ལ་ཅི་མི་པི་ར་ཆ་ཡིན་ཟེར་ཁ་ཏིས་མང་ཞིང་ཤ། དེ་སུ་ལ་ཡང་གི་དང་མེད་གི་དང་། ཨ་མ་ཉི་མ་ཞལ་ལག་དངོས་གནས་ཡག་པོ་བཟོས་ད། ད་ཉི་མ་ཅི་ན་ད་རང་རེད། ཨ་མ་ཉི་མ་ལགས་ཞལ་ལག་ག་རེ་བཟོས་ནས་ཞིམ་པོ་ཡོད། ར། ཉི་མ་ལ་ལ་མ་ད་ཨ་མ་ཉི་མ་ལ་ལ་འོ་མ་ད་ང་ཚོའི་གི་དེ་ཀོ་ཅི་སུའི་ཊི་ལ་འོ་ད་སུའི་ཊི། སུའི་ཊི་རེད་ད་ནིག་ནེམ་སུའི་ཊི། ལོ་80ཤར་ནས་སུའི་ཊི་རེད། ཨེ་ནི་ཡོད་རེད་ད་ལ་ཞུ་ཨ། སུའི་ཊི་དེ་ག་དུས་བཟོ་ར། སུའི་ཊི་ག་དུས་བཟོ་ར་བཟོ་ཡ་ཡོད་ད། སུའི་ཊི་མིང་ཅི་ར་ས་ནས་བཟོས་མ་ད་ཇེག་ལ་རོ་རོ་ཨ། ཨ་མ་ཉི་མ་ལགས་སུ་ང་ཡང་འདིར་ད་ཚང་མས་ག་རེ་ཨ་ཅག་ཨ་ཅག་ར་ར་མི་ཚང་མས་ཨ་ཅག་བཟོ་ཡ་ཡོད་མ་ད་རྒན་གོག་ཤ་ཤ་སློང་མོ་བྱ་ཡ་ཡོད་མ་ཨ་ཅག་རེད། མི་མི་ཚེ་ནང་ལ་རོ་ཨ། ང་ཉི་མ་འགྲོ་བ་ཡིན། ཨ་ཅག་ར་དེ་དེ་ར། འགྲོ་བ་རེད་བསམ་པ་ཨ་ལ་ཡ་ད་ང་ལ་ཆོག་འདུག་ཅོ་ཅེ་ཅོ་ཅེ་ལ་བོར་བ། ད་དེ་ཤ་ཨ་ཁུ་རེད་ཨ་ཁུ་ཨ་ཁུ་ཅེ་ཨ་ཁུ་ཅེ་ཨ་ཁུ་ཅེ། ད་དུས་ཚོད་ཨ་ཁུ་ཅེ་ལས་ས་རེད། ཅོ་ནས་ཨ་ཁུ་ཆགས་དེ་ད། ད་ཉི་མ་ཅོ་ནས་ཨ་ཁུ་ཅེ། ད་གཞུག་མ་ང་ཚོ་རྒྱ་གར་འགྲོ་ན་ཡང་སྤོ་ལགས་ཡིན་གྱི་ཡིན་གྱི་ད་སྤོ་ཅེ་ལ། སྤོ་ལགས་དེ་ད་ལྟ་ཕལ་ཆེར་ད། དེ་སྟེ། ཏེས་སྒུག་དགོས་རེད་ཡང་ལོ་ཁ་ཤས་ཤིག་སྒུག་དགོས་རེད་ཨ་ནི་དེ་ནས་སྤོ་ལགས་རེད་བ། ད་ལོ་ག་ཟླ་བ་ལོ་70བཏང་དུས་ཡིན་གྱི་ད་ར་70བཏང་དུས་ང་ཚོ་སྤོ་ཆགས་ཡོད་ན། 70བཏང་དུས་སུ་ད་ད་ལོ་ཟླ་ཉིན་ག་ཚོད་རེད། 60་60་འཁོར་སོང་བ། ད་2021ལ་70་61ཆགས་ཚར་བ། ལོ་10་10ལ་བྱེད་བརྩོན་པ། ཕལ་ཆེར་ལོ་60། 2029ལ་ལོ་7ཆགས་ཚར་བ་ལོ། 2029ལ་ཁྱེད་རང་རྒྱལ་ས་ཐོན་ཡོང་མ་ད། དེ་ཚོ་ཐོན་མེད་ན་ནི་སྤོ་སྤོ་མ་རེད་ར། ཧོ་ཧོ། ད་ལྟ་ཁྱེད་རང་ལྟོ་ཟ་སོང་ན་ལྟོ་ཟ་ཚར་མ་གང་རེད། རེད་དང་། ད་ཅི་ལ་རྒན་གོག་ཡིན་སོང་ཙང་ད་ང་ཚོ་ལ་རྒན་གོག་མེད་ད་དེ་འདྲ། རྒན་གོག་ག་བ། ང་ཚོ་ལ་རྒན་པ་ཚོས་ཀྱི་གཞོན་སྐྱེས་རྒན་པ་ཚོས་མ་ཤེས། རྒན་པ་ཚོས་ད་གཞོན་སྐྱེས་ཚོས་མང་པོ་ཞེ་པོ་ཅིག་བལྟ་གི་འདུག་ཨ། ཁྱེད་རང་ཚོ། ང་ཚོའི་གི་ཡུ་ཊུབ་ད་ལྟ་དེ་ལྗང་ལགས་ཀྱི་ཡུ་ཊུབ་རེད། ཨ་ནི་སབ་སི་ཀ་རའིབ་བྱེད་མེད་ན། ཨ་ནི་མ་ཡོད་འོ་དེ་དུས་ལ་གི་ད་ད་སང་གི་སབ་སི་ཀ་རའིབ་གནང་རོགས་གནང་། And don't forget to hit the bell. བེལ། བེལ་རེད་དོ། Don't hit the bell རེད། དེ་ཤ་ཁ་རེད་འདི་སབ་སི་ཀ་རའིབ་2000་དང་4000་ཨ་ནི་བི་ཝར་མང་པོ་ནང་ཟླ་བ་ཟླ་བ་ཕོ་སི་ཊི་རྒྱབ་གི་ཟེར་ད་ལས་ཤོག་ཨ་ཕོ་ཡིན་ནོ་ཡིན་མེད་ནི་མེད། མ་ད། མ་རེད། སྤྲོ་པོ་བྱུང་སོང་ན་རེད། མ་བ་དེ་ལ་ཀོ་མེན་ཊི་བྲིས་རོགས་གནང་། ང་ཚོའི་དམིགས་ཡུལ་དེ་འདི་མ་རེད་ར། ང་ཚོ་ས་ཚ་བདེ་བར་ད་གྲོང་པ་གྲོང་ཁྱེར་ཡིན་པ་ང་ཚོ་ས་ཚ་བདེ་བ་རེད། གྲོང་པ་རྒྱབ་ལ་ཀོ་མེན་ཊི་རེད། ང་ཚོ་ངོ་ཤེས་པ་རྙིང་པ་ད་རོགས་ངས་ང་རྙིང་པ་རེད། སབ་སི་ཀ་རའིབ་བྱེད་མཁན་ཚོ་གི་ནི། དེ་འདྲའི་ད་ཁ་ལག་མང་པོ་བཟོས་བི་ཝར་མང་པོ་རེད་ལབ་ན་མི་ཧོན་ཐོར་འགྲོ་འདུག་ད་ཡིན་ནའི་དེ་ཀམ་པ་ནི་དེ་གཅིག་ཟླ་བ་ཟླ་བ་ལ་ནི་ཡང་གཅིག་པེ་ཤ་རོ་ཞིག་སྐོར་ཁ་བྱེད་དགོས་ཟེར་སྙིང་རྗེ། ཨ་ནི་ཁོ་ཡང་ཨ་བཟོས་རང་བཟོས་རོ་ཟླ་བ་ཟླ་བ་བཟོས་རོ། རེད། ཚང་མ་ཕར་ཚོང་ཚུར་ཚོང་ད་ཚང་མ་ཚོང་། ད་འཛམ་གླིང་འདི་གང་ཟག་འཛམ་གླིང་འདི་ཆ་བཞག་དུས་རབས་21་འདི་ད་དེ་ཚོང་ཆ་བཞག་རོ་མི་ཚང་མ་རྔམ་དྲག To take and to give ཟེར། Take and give རེད། ད་ཡིན་ནའི་རེད། ད་ནི་བསམ་བློ་ཡག་པོ་ད་ཡིན་ན་སོ་སོ་སྐྱིད་པོ་ག་ཚོད་བཏང་ཐུབ་ན་ཁྱེད་སོ་སོ་ག་དུས་ནས་སེམས་པ་ནང་དེ་གུ་ཡངས་པོ་བྱུང་འདུག་རླུང་ཤ་ལངས་རྒྱུ་མི་འདུག་ར། རེད། དཀའ་ངལ་ག་འདྲ་ཞིག་འཕྲད་པ་ནས་སོ་སོ་མ་དེ་ག་དུས་ནས་ནང་ཆོས་ཉན་དཔེ་གལ་ཆེན་པོ་ཞིག་རེད། ད་ཅི་རང་ང་ཚོ་བཀའ་མོལ་ཞུས་ཡིན་པ། འོ་ནི། ནང་ཆོས་ཉན་དཔེ་གལ་ཆེན་པོ་ཞིག་དཀོན་མཆོག་གསུངས་ཡོད་ད། རེད། ང་ཚོ་ཞེ་པོ་ཞེ་པོ་ཞིག་ད་ཅིག་བྲེལ་ལ་ཡོད་རེད། བདེ་བ་ཡོང་ལས་ཀ་འགྲོ་ཤོག་ང་འོན། སེམས་པ་ནང་ཡང་དེ་ཅིག་ཡང་མ་ཆགས་ཨ་དེ་འདྲ་ཡིན་ས་མ་རེད་དེ་བསམ་ཡང་བསམ་ན་ད་དེ་བསམ་ཡིན་ན། རེད་རེད། ཏིས་ག་ཆེན་གྱི་ཡང་དྲག་འགྲོ་འདུག་དངོས་གནས་རེད། ད་ང་ཚོ་ད་ལྟ་ང་ཚོ་ཀོ་རོ་ན་སླེབས་མ་སོང་། Touch the wood མ་སླེབས་པའི་ཤོག་ལ་ཡ། ཨ་ནི་ང་ཚོ། ཨ་ནི་ང་ཚོ་ད་རྩ་རྩ་བདེ་པོ་རེད་ནས་ཡང་སེ་ཡང་སེ་འཛོམས་པའི་དེ་འདྲ་རག་མི་འདུག་རེད་བ། ཨ་ནི་དེ་རིང་ང་རང་གུང་སེང་ཁེལ་ཤག་གཞན་ལ་ད་ལས་ཀ་ནས་དགོང་དག་ཚུར་སླེབས་ཚར་ཚར་རེད། ཨ་ནི་འདུག་སེ་བྱས་ན་ད་ང་ཚོ་དེ་རིང་མུག་པང་ཞིག་བཟོ་གི་ཡིན་ལབ་ནས་ཨ་ནི་འདུག་སེ་བཟོས་པ་ཡིན། རྣམ་པ་ཚོ་ལྟད་མོ་ཡག་པོ་བྱུང་ན་ཡང་ང་ཚོ་གསུམ་གྱིས་ཡང་སེ་ཡང་སེ་འདུག་སེ་བླུག་ཡ་ཡིན། ལྟད་མོ་དེ་འདྲས། ཨ་ནི་མེ་ཝ་ལ་ཀོ་མེན་ནང་ལ་བྲིས་རོགས་གྱིས། ཨོ་རེད། རེད་བ། ཨ་ནི་ག་རེ་སྐོར་ལ་བྲིས་དགོས་ཀྱི་མེད། ཨ་ནི་ཁོ་གཉིས་ཁོང་རྣམ་པ་གཉིས་ད་ཞེ་གཅིག་ལ་གཅིག་ཁེལ་ཡོད་ད། ཡང་ན་ད་དེ་སུའི་ཊི་ང་ཚོས་སུའི་ཊི་ལ་བ་ད་ཨ་མ་ཉི་མ་ལགས་ཇ་ལ་ཨ་མ་ཉི་མ་ལགས་ཨ་མ་ལགས་ཉི་མ་ལགས་མ་ལགས། སུའི་ཊི་རོ། ཨ་ནི་དེ་རིང་དེ་ད་སུའི་ཊི་གི་ཞལ་ལག་རེད། དཔེ་མ་སྲིད་ཞིམ་པོ་འདུག་སུའི་ཊི་ལགས་མོ་རང་མ་ལ་ཡང་གཞས་བཏང་ཟ་ཡི་རྒྱག་པ་ཆ་ནས་ཆ་ལ་ཨ་ཅག་སོ་སོ་སྣང་བ་སྐྱིད་པོ་ཞིག་བཏང་གི་འདུག་རེད་རང་། འདུག་ག་བཏང་གི་འདུག་ཨ། མི་སུ་ཡིན་ནི་རེད། ཅིག་གི་ལྟད་མོ་བཏང་མཁན་མང་ལོས་ཡོད་མེད་དང་འདི་གལ་ཁྱད་པར་ཡོད་མ་རེད། སུ་སུ་སུ་ཨིན་ཇོའི་བཏང་རོགས་ཨ། འདི་ལ་ཕི་ལིང་གི་སུ་སུ་གི་ནང་གི་ཕི་ལིང་གི་ཅིག་ཁ་ལོ་རང་ཉིད་ཀྱི་ཚོར་བ་ཅིག་ཡོད་མ་རེད། དེ་སོ་སོ་སྐྱིད་པོ་ཞིག་བཏང་བ་ཡིན་ན་དེ་ཆ་དྲ་རྒྱ་རེད་བ། སོ་སོ་ག་རེ་བྱས་ནས་ཁྱད་པར་ཡོད་མ་རེད། བཏང་བྱས་ར་མི་ཁ་ཤས་ཀྱིས་ཨ་ལེ་ཁ་ཤས་ཀྱིས་ཨ་སྙན་པོ་འདུག་ལེ་ཁ་ཤས་ཨ་ལེ་རེད། མི་སེང་འདོད་པ་ཁ་ཤས་གལ་ཡོད་མ་རེད། དྲི་བ་ཡ་རེད་དོ། རེད་ཨང་། ཁོ་ཚོས་སོ་སོ་ཨིན་ཇོའི་ཞིག་བཏང་རོགས། འདྲ་མིན་བཏང་ཨ་མཚམས་ལ་གཞས་འགྲོ་བཏང་ཨ་མཚམས་ལ་སོ་སོ་སྣང་བ་སྐྱིད་པོ་ཡོད་ཅིག་ཏུ་རྣམ་ཐར་འགྲོ་བཏང་ཡ། སུའི་ཊི་ལ་ཡུ་ཊུབ་ཆེ་ནལ་ཡོད་ད་ཡིན་སབ་སི་ཀ་རའིབ་གནང་རོགས་གནང་ཟེར་བ་ད་ལྟ་གནས་སྐབས་རིང་ལ་དེ་བྱས་ཤིག་ཟེར་པཱ་སི་ཝར་ཌི་བྱས་ཤིག་ཟེར། ད་ཅི་ནས་ལོ་རྒས་མེད་ཟེར་བ་ད་ལོ་རྒས་ཏག་ཏིག་ཏིག་ཡོད་ས་ད། ཡུ་ཊུབ་ད་ཡུ་ཊུབ། ཡུ་ཊུབ་ནང་ཆེ་ནལ་བླུག་ཡ་ཡིན་ཟེར་ཁ་ས་བི་ཌིའོ་གཅིག་གཉིས་ཤིག་བླུག་ཡོད་རེད་བ། དེ་ཞུ་བླུག་འོ་བསམ་སོང་མོ་བལ་བརྗེ་པོ་བརྒྱབ་བྱས་ནས་ཨ་ནི་དེ་པཱ་སི་ཝར་ཌི་བྱས་ཤིག་ཟེར། ད་ང་ལ་པཱ་སི་ཝར་ཌི་རྙེད་ཀྱི་མི་འདུག་རེད་བ། སུའི་ཊི་དེ་ཡང་འདི་མ་རེད། དམིགས་ཡུལ་དེ་འདྲ་མ་རེད་ད་ཡ། ཡ། སོ་སོ་སོ་སྣང་བ་སྐྱིད་པོ་ཞིག་བཏང་བྱས་རོགས་འདི་རེད་ཤག་རེད་རེད་འདི་རེད། རེད་ང་ཚོ་འདི་འདྲ་རོགས་ད་ལྟ་སོ་སོ་ལས་ཀ་ལ་འགྲོ་དགོས་ ང་ཚོ་ད་ལྟ་འདིར་ཤག་སབ་སི་ཀ་རའིབ་ལབ་ཡ་དེ། ང་ཚོ་ལ་སབ་སི་ཀ་རའིབ་ད་རག་པ་ཡིན་ན་ཡང་དེ་དེ་འདྲ་པོ་འདུག་སོ་སོ་སེམས་ཤུགས་རག་པ་ང་སབ་སི་ཀ་རའིབ་བྱེད་མཁན་རག་ཤག་ལབ་ནི་དེ་རེད་མ་གཏོགས་ཡང་ང་ཚོ་སབ་སི་ཀ་རའིབ་མང་པོ་བྱེད་ན་ཨ་ནི་དཔེ་སྟོང་ཕྲག་བཞི་དང་ལྔ་ཨེ་འདྲ་རག་ན་ཡང་ང་ཚོ་ཡུ་ཊུབ་ནས་དངུལ་དེ་འདྲ་རག་གི་རེད་མེད་དེ་མ་རེད། སབ་སི་ཀ་རའིབ་གལ་སྲིད་བྱེད་པ་ཡིན་ན། ང་ཚོ་ལ་ག་སེམས་ཤུགས་དང་མ་སེམས་ནས་ཕར་ནས་ཡང་ཅིག་ཡང་བསྐྱར་བི་ཌིའོ་དེ་འདྲ་འདྲ་མ་བཟོ་ཡ་ཡོད་ང་ཚོས་འདི་བྱེད་ཀྱི་ཡོད། གཞན་པ་དེ་རིང་ད་མུག་བང་འདྲ་བ་ཡིན་པའི་སྐད་ཆ་རེད། ད་མུག་བང་ལབ་ན་ང་ཚོས་འདི་ཡིན་ན་མེད་ན་ཧ་གོ་མེད། ད་ཡང་འདྲ་འདྲ་བ་ཞིག་བསྟན་གྱི་ཡོད་མཐོང་སོང་ར། འདི་ད་ཅིག་བྱས་པ་ཡིན། ལགས་སོ། འདི་ཞུ་ཡས་ཡིན། རྣམ་པ་ཚོ་ནི་ཨ་མ་ཉི་མ་ལགས་ཨ་ནི་སུའི་ཊི་ལགས་གསུང་རོགས་གནང་། ཨ་མ་ཉི་མ་ལགས་དང་ཨ་ནི་སུའི་ཊི་ཚོ་གཙང་མ་རེད་ཞུ་ད་ཡིན་ད། རེད་རེད། ད་ང་སྔོན་མ་འདི་ཚེ་ཡོད་ལགས་དང་འཇམ་དབྱངས་ལགས་ང་ཚོ་ད་ངོ་ཤེས་པ་རྙིང་པ་རེད། སྔོན་མ་དང་པོ་དེ་སུད་སི་སླེབས་དུས་ནས་ངོ་ཤེས་རེད། ད་དེ་འདྲའི་ངོ་ཤེས་རང་བྱས། ད་ཡིན་ནའི་གི་གྲོང་པ་དུ་བ་སླེབས་དུས་ལས་ཀ་རྟག་པར་ཞིག་འགྲོ་དགོས་དུས་ནི། དུས་ཚོད་ཞིག་ལ་རག་མི་འདུག་དེ་ཡིན་དེ་རིང་ང་རང་དགའ་བོ་བྱུང་སྟེ་ཚེ་རིང་ལགས་ཁོང་གཉིས་དུས་ཚོད་ཡོད་ཙང་། ཞལ་ལག་དེ་ཅིག་བཟོས། གང་དྲག་དྲག་ད་རྒྱ་གར་གྱི་སྣང་བ་ཡོང་ཡའི་ཆེད་དུ་དེ་དམིགས་བསལ་གྱི་ཧག་ཏི་གི་ཚོད་མ་དང་སི་ཝན་ལྗང་གུ་བྱས། དེ་འདྲ་བཟོ་ཡའི་ཐབས་ཤེས་བྱས། བག་ལེབ་ནན་འདྲ་བོ་ཅིག་བཟོ་ཡའི་ཐབས་ཤེས་བྱས། ཐབས་ཤེས་བྱས་ཡོད་རེད། ཡ་ས་བཀྲ་རེད་དོ། ཨ་ཧྥེ་རི་ཀ་ས་བཀྲ་རེད་དོ། ཁྱེད་རང་ཚོ་མ་གི་ཀོ་མེན་ནང་བྲིས་རོགས་བྱེད། དེ་ག་རེ་ས་བཀྲ་རེད། རེད། དགའ་བོ་བྱུང་སོང་ཞེས་པ། ད་མི་ཚེ་ཟེར་ཡ་འདི་འདྲ་རེད། མི་ཚེ་ཟེར་ཡ་གཅིག་ལྟ་ན་རིང་པོ་རེད། གཅིག་ལྟ་ན་ཐུང་ཐུང་རེད། ད་དེ་ཡིན་དུས་སོ་སོའི་ལས་ཀ་དང་དེ་ཚོ་ཡི་ཆེད་སོ་སོའི་དོན་དག་སྒྲུབ་དགོས། ད་ལྟ་ལ་བྱེད་ཡིན་ནས་དུས་ཚོད་སྟོང་པ་ཡོད་དུས་སོ་སོ་སྣང་བ་སྐྱིད་པོ་ག་རེ་ཡོང་ཡའི་ཆེད་དུ་ཡིན་ན། དཔེར་ན་ང་འདྲ་བོ་ཡིན་ན་གན་ལས་ཀ་རྒྱ་ཆེ་རྒྱ་བྱེད་ཀྱི་ཡོད་ནས་ཡིན་ནས་མཚམས་མཚམས་དུས་ཚོད་སྟོང་པ་ཡོད་དུས་ཡང་གཞས་བཏང་ཡ་བྱས་ཏེ་ང་རང་དགའ་བོ་ཡོད་དུས་མཚམས་མཚམས་སྒྲ་སྙན་བཏང་ཡ་འདྲ་བོ་ད་དེ་འདྲ་གཞས་དེ་བཏང་གི་ཡོད། སྐྱིད་པོ་འདུག་དེ་ཡིན་དུས་ལྷན་རྒྱས་ཚོ་ཡང་མཚམས་མཚམས་སོ་སོར་དགའ་བོ་ཡོད་ཡོད་དེ་འཇིམ་འཇིམ་བྱེད་དགོས་ཡོད་དེ་གལ་ཆེན་པོ་རེད་དོ། མི་ཚང་མ་ལ་རྩལ་འདྲ་མི་འདྲ་ཡོད་རེད། སོ་སོའི་རྩལ་དེ་འདི་མི་འདི་ཚང་མ་གཅིག་གཞས་བཏང་ཡ་འདྲ་བོ་མ་རེད། ཚང་མ་ལ་ད་ཁ་ཤས་ཁ་ལག་བཟོ་ཡ་དེང་སང་ད་མང་པོ་བསྟན་གྱི་འདུག་དེ་དུས་ཚོད་སྟོང་པ་ཡོད་དུས་སོ་སོའི་གི་གཅིག་སོ་སོ་ལ་ཡོན་ཏན་ཡོད་རྒྱུ་གཅིག་ཡོད་རེད། མི་ཚང་མ་ཡོན་ཏན་རེ་རེ་འོང་དེ་བེད་སྤྱོད་བཏང་དགོས་ཡ་གལ་ཆེན་པོ་འདུག་རྟག་པར་ར་ཞིག་གི་མི་ཚེར་ཐོབ་མ་བདེ་བ་བྱས། དེ་ངས་གལ་ཆེན་པོ་མཐོང་གི་འདུག་དེ་རིང་ཁ་ལག་བཟོ་ཡ་ང་དགའ་བོ་ཡོད། ད་སྔོན་མ་ཡིན་པ་ཡིན་ན་ང་ཚོ་ཁ་ལག་གཟའ་སྤེན་པ་ཉི་མ་དང་ཕལ་ཆེར་བཟོས། ད་དེང་སང་གཟའ་སྤེན་པ་ཉི་མ་འདྲ་ད་གུང་སེང་མཚམས་མཚམས་འཁེལ་གྱི་མི་འདུག་དེ་ཡིན་དུས་འདི་གང་དེ་ད་ལན་འདི་རྒྱ་ནག་གི་ན་ཚ་འདི་བྱེད་དུས་ང་ཚོ་ཐུག་ཡས་དཀའ་ལས་ཁག་པོ་འདུག་ཡིན་ན་ང་ཚོ་དེ་རིང་ཐུག་ནས་ནི་དགའ་བོ་དཔེ་བྱུང་སོང་། བ་ལེ་བ་ལེ། ལ་ད་མེད་ད་མེད། ལ། ད་ཏིས་སྐམ་ཟོས་ན་མི་ཤེས། ད་ལན་གསུམ་ཟས་ཚར་སྐམ་ཟོས་ན་མི་ཤེས། ཞིམ་པོ་ཤོར་ན་བོད་ནས། གོམ་པ་རྒྱག་ག་ཕྱིན་རེད། གོམ་པ་ བོད་ནས་ཤི་ནས་ཤི། སི་ཊེབ་ཁྲི་གཅིག་བརྒྱབ་ཤག་ཁྲི་གཅིག་བརྒྱབ་སྟོང་བརྒྱབ་ཤག་ཁྲི་གཅིག་སུམ་སྟོང་གོམ་པ་བརྒྱབ་ཤག་ང་གཉིས་ཆ་སྡོམ་ལེ་གི། ད་རེས་ཡོ་ག་དང་མི་ཚེ་དེ་ག་ལ་འོ་ད་འགུལ་སྐྱོད་འདྲ་བོ་དེ་འདྲ་བཏང་བྱས་ར། ད་དེ་ཀ་ལོ་རི་བརླག་སྐྱོ་ཚང་མ་ཡང་ཐང་ད་དེ་ཀ་ལོ་རི་བཟོ་ཨ་ལེ། ཁ་ལག་ཁྱད་པར་དཔེ་འགྲོ་འདུག་དངོས་གནས་ལ་ད། ཨ་ལེ། ད་དེ་རིང་གི་མུག་པང་དེ་དེ་འདྲ་འདྲ་བོ་ཞིག་ཡིན་ས་རེད་རེད་བ། ཨ་ནི་ད་ཡང་མང་དྲགས་ན་ཡང་ཡག་པོ་ཡོད་མ་རེད། ཡང་སྐར་མ་ཉུང་ཙམ་རེད་བ། མང་པོ་ཡོད་ན་ཡང་མི་ཚོ་ཉོབ་ཀྱི་རེད། དེ་བྱས་ནས་ད་གཅིག་པ་གཅིག་པ་རྐྱང་ཆགས་རྗེས་མ་ང་ཚོས་ཡང་ཨ་ལོ་རེད། དེ་ཡང་ག་ཅིག་ལེའུ་གཞན་པ། ལེའུ་ལ་ཨ་ཞེ་ད་ཊོ་པིག་ལ་ཨེ་ཟེར་ར། རེད་བ། བི་ལོག་གཞན་པ་ཅིག་བཟོས་ཅིག་གི་ད་ནས་ང་ཚོ་མུག་པང་ཡིན་པའི་སྐད་ཆ་རེད། ཨ་ནི་རྣམ་པ་ཚོ་ཚང་མ་སྤྲོ་པོ་བྱུང་བའི་གི་དགའ་པོ་བྱུང་མ་རེད་ད་རེད། ཅ་ལ་ད་ང་སྐད་ཆ་ལ་ཁེལ་རེད། རྣམ་པ་ཚོ། ད་ལྟ་ང་རང་ཚོ་གི་ཞལ་ལག་འདི་ཚོ་ལ་ཡང་ཨ་ནི་རྣམ་པ་ཚོ་ཡང་མཉེས་པོ་བྱུང་ཡོད་ན། ཨ་ནི་ག་རེ། ཨ་ནི་སབ་སི་ཀ་རའིབ་བྱས། མ་ཡི་ཝང་གཞན་གཅིག་ཡོད་ཟེར། བྲིས་རོགས་གནང་། ཨ་ནི་ནེག་སི་ང་ཚོ་ག་རེ་བཟོ་དགོས་ཡོད་མེད་དེ་རེད་བ། རེད་རེད། མཚམས་མཚམས་ང་ཚོ་ཡིན་ཁྱེད་ཚ་དེ་ལ་བཟོས་ཡོད་ད་ཡང་གཞས་འཁྲབ་ཡ་འདྲ་པོ་དེ་འདྲ་ད་ཡིན་དེ་ཡང་རེད། བཟོས་ད་གཞས་འཁྲབ་ཡ། ལགས་སོ། ཨ་ནི་ཚང་མ་ལོ་ལ། བཀྲ་ཤིས་བདེ་ལེགས། སྐུ་གཟུགས་ཐུགས་ཅག་གནང་རོགས།